ཨ་ནི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་འདིའི་གི་ནང་ལོགས་ཆ་ཤས་ལེན་མཁན་ཨ་ནི་རུ་ཁག་16ཡོད་པ་རྣམས་ཨ་ནི་སྡེ་ཚན་བཞི་ལ་བགོ་བཤའ་བརྒྱབ་པའི་གི་ཨ་ནི་ད་རིང་རྩེད་འགྲན་ཞུགས་མཁན་དེ་ཨ་ནི་རུ་ཁག་ཀ་པ་དེ་ནང་ཆགས་འགྲོ་གི་འདུག་ཨ་ནི་ད་ནི་རྣམ་པ་ཚོས་གཟིགས་བཞིན་པའི་གི་རྩེད་ཐང་སྟེང་ལ་ཨ་ནི་སྟོད་གོས་ཟིང་སྐྱ་མཆོད་མཁན་གསུམ་འདི་ཨ་ནི་ད་རིང་གི་ཨ་ནི་རྩེད་འགྲན་འདི་གི་ཨ་ནི་རྩེད་དཔང་པ་རྣམ་པ་གསུམ་དེ་ཆགས་འགྲོ་གི་རེད། དབུས་སུ་བཞུགས་པ་འདི་ཨ་ནི་རྩེད་དཔང་པ་དང་ཨ་ནི་དེ་འདྲ་གཞོགས་གཉིས་ལ་ཨ་ནི་ཕྱག་ཏུ་དར་ཆ་འཛིན་པ་འདི་ཨ་ནི་ཐིག་འཛིན་པ་ཆགས་འགྲོ་གི་འདུག་རྣམ་པ་གསུམ་ལ་ཨ་ནི་གུས་བརྩི་མཚོན་ཆེད་དུ་ཨ་ནི་ཕྱག་གཏོང་བཞིན་པ། བོད་ཁྱིམ་རྩེད་འགྲན་རུ་ཁག་གི་འགོ་བཙུགས་སོང་། བོད་ཁྱིམ་རྩེད་འགྲན་རུ་ཁག་མདུན་གྲལ་བྱེད་བཞིན་པ་རེད་ཤག་ཞེ་དྲག་ཡག་པོ་བཏང་གནང་སོང་། ཨོ་ཏག་ཏག་རེད་མ་སོང་། ཁོ་རང་གི་ཕྱག་ཏུ། ད་དུང་ཉེན་ཁའི་སྒང་ལ་བསྡད་ཤག་ཉེན་ཁའི་སྒང་ལ་སྟོད་གོས་ཨང་གྲངས་20པ་མདུན་གྲལ་བྱེད་བཞིན་པ་རེད་ཤག་ཨོ་དམིགས་འབེན་ས་ཁུལ། ཨོ་ཐིག་ཕྱི་ལོགས་ཞེད་སྣང་བྱུང་མ་སོང་། སྟོད་གོས་ཨང་གྲངས་20པ་བསྟན་འཛིན་ནོར་བུ་ལགས། ཉེན་ཁ་ལྗིད་པོ། ཨོ། སྒོ་ར་གི་སྤོ་ལོ་ཕྱི་ལ་གཡུག་གནང་སོང་། ཨོ་གླིང་རྩེད་འགྲན་རུ་ཁག་ལ་བསྐྱར་དུ་གྲུ་ཟུར་རྡོག་ཐེ། གྲུ་ཟུར་རྡོག་ཐེ་ཞུ་མཁན་འདི་ཨ་ནི་སྟོད་གོས་ཨང་གྲངས་20པ་བསྟན་འཛིན་ནོར་བུ་ལ་ཆགས་འགྲོ་གི་འདུག་བསྟན་འཛིན་ནོར་བུ་ལ་ཡིན་ཟེར་ན་ཨོ་གླིང་རྩེད་འགྲན་རུ་ཁག་ནས་དགུང་ལོ་ཆུང་བ་གྲས་ཆགས་འགྲོ་གི་འདུག་སྒོ་ར་གི་ཕྱག་ཏུ། ཨོ་གླིང་རྩེད་འགྲན་རུ་ཁག་གི་སྒོ་ར། རྩེད་འགྲན་འདིའི་གི་ནང་ལོགས་ཀྱི་ཨ་ནི་གྲུ་ཟུར་རྡོག་ཐེ་ཐེངས་གཉིས་པ་དེ་འདུག་ཆགས་འགྲོ་འདུག་ཉེན་ཁ་ལྗིད་པོ་སྒོ་ར་གི་ཕྱག་ཏུ། ཨོ་གོ་སྐབས་ཡག་པོ། ཨོ་ཐོ་དྲགས་སོང་། བོད་ཁྱིམ་རྩེད་འགྲན་རུ་ཁག་གི་སྟོད་གོས་ཨང་གྲངས་བདུན་པ། ཨོ་རྒྱན་རྡོ་རྗེ་ལགས་ལ་ཨ་ནི་གོ་སྐབས་བཟང་པོ་ཞིག་རག་སོང་། ཡིན་ན་ཡང་ཨ་ནི་སྤོ་ལོ་ཅུང་ཟད་མཐོ་དྲགས་ནས་ཨ་ནི་འབེན་མགོའི་སྒང་ནས་ཕྱིན་སོང་། ཨོ་ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ད་ནི་ཨོ་ཞེ་དྲག་ཡག་པོ་བཀག་གནང་སོང་། བོད་ཁྱིམ་རྩེད་འགྲན་རུ་ཁག་གི་རྒྱབ་སྲུང་གིས་ཞེ་དྲག་ཡག་པོ་བཀག་གནང་སོང་། ད་ལྟའི་ཨོ་གླིང་རྩེད་འགྲན་རུ་ཁག་ལ་ཨ་ནི་གོལ་བླུག་ཡས་ཀྱི་ཨ་ནི་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་། ཡིན་ན་ཏག་ཏག་བསྡད་ཐུབ་མ་སོང་། འབེན་མགོའི་ནང་བླུག་ཡས་ཀྱི་ཐབས་ཤེས་བཏང་སོང་། ཡིན་ན་བླུག་ཐུབ་མ་སོང་། ཞེ་དྲག་ཡག་པོ་མདུན་གྲལ་བྱེད་བཞིན་པ་རེད་ཤག་ཉེན་ཁ་ལྗིད་པོ། ད་ནི་ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ཨོ། ཞེ་དྲག་ཡག་པོ་བཀག་གནང་སོང་། དེ་ནས་རྣམ་པ་ཚོས་གཟིགས་བཞིན་པ་འདི་ཨོ་གླིང་རྩེད་འགྲན་རུ་ཁག་དང་ཨ་ནི་རྡ་ས་བོད་ཁྱིམ་རྩེད་འགྲན་རུ་ཁག་གི་བར་ལ་འདུག་སེ་རྩེད་འགྲན་ཞུ་བཞིན་པ་རེད། ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ཨོ་ཉེན་ཁ་ལྗིད་པོ། སྒོ་ར་གི་ཕྱག་ཏུ་ཐད་ཀར། བོད་ཁྱིམ་རྩེད་འགྲན་རུ་ཁག་གི་སྒོ་ར་གིས་ཞེ་དྲག་ཡག་པོ་བཀག་གནང་སོང་། བོད་ཁྱིམ་རྩེད་འགྲན་རུ་ཁག་མདུན་ཁྲིད། ཡག་པོ་ཞུ་ཐུབ་མ་སོང་། རྐང་ཤུགས་ཡག་པོ་ཐེབས་མ་སོང་། ཨོ་གླིང་རྩེད་འགྲན་རུ་ཁག་ཨོ་གླིང་རྩེད་འགྲན་རུ་ཁག་ཞི་བ་འདུལ་མདུན་ཁྲིད་བྱེད་བཞིན་པ་རེད་ཤག་གཡས་ཕྱོགས་ཀྱི་མདུན་སྐྱོད་པ་སྟོད་གོས་ཨང་གྲངས་བདུན་པ། ཞེ་དྲག་ཡག་པོ་ཞུས་གནང་སོང་། ཨོ། སྟོད་གོས་ཨང་གྲངས་བདུན་པ། མགོན་པོ་བཀྲ་ཤིས་ལགས། ཞེ་དྲག་ཡག་པོ་ཞུས་གནང་སོང་། མགོན་པོ་བཀྲ་ཤིས་ལགས་ཀྱིས། དེ་ག་ནང་བཞིན་གྱི་ཨ་ནི་སྒོ་ར་བས་ཞེ་དྲག་ཡག་པོ་བཀག་གནང་སོང་། ཞི་བ་འདུལ། ཉེན་ཁ་ལྗིད་པོ། ཨོ། གོལ་བླུག་གནང་སོང་། སྟོད་གོས་ཨང་གྲངས་བདུན་པ། སྟོད་གོས་ཨང་གྲངས་བདུན་པ། མགོན་པོ་བཀྲ་ཤིས་ལགས་ཀྱིས་འདུག་སེ་གོལ་བླུག་གནང་སོང་། ད་ལྟའི་ཆ་ལ་ཨོ་གླིང་རྩེད་འགྲན་རུ་ཁག་འདི་གོལ་གཅིག་དང་ཨ་ནི་བོད་ཁྱིམ་རྩེད་འགྲན་རུ་ཁག་འདི་ཨ་ནི་ཀླད་ཀོར་གཅིག་དང་ཀླད་ཀོར་བར་ལ་འདུག་སེ་འགྲོ་བཞིན་པ་རེད། སྟོད་གོས་ཨང་གྲངས་བདུན་པ་མགོན་པོ་བཀྲ་ཤིས་ལགས། ཨ་ནི་དེ་འདྲ་ཨོ་གླིང་རྩེད་འགྲན་རུ་ཁག་འདི་གི་ཨ་ནི་རུ་དཔོན་གཞོན་པ་དེ་རེད། 53བར་དུ་འགྲོ་བཞིན་པ་རེད། བསྐྱར་འདོན། བོད་ཁྱིམ་རྩེད་འགྲན་རུ་ཁག་མདུན་ཁྲིད་བྱེད་བཞིན་པ་རེད། ཞེ་དྲག་པོ། ཨོ། ཏག་ཏག་ཞུ་ཐུབ་མ་སོང་། ཨོ་གླིང་རྩེད་འགྲན་སྟོད་གོས་ཨང་གྲངས་11པ་ཉེ་བ་ལྗིད་པོ། ཨོ། སྟོད་གོས་ཨང་གྲངས་11པ་གིས་ཞེ་དྲག་པོ་ཞུས་གནང་སོང་། འཇིགས་མེད་ལགས་ཀྱིས་འབེན་རྒོལ་གྱི་ལྕགས་ཀྱི་རྩེ་སྐོར་ནང་ལ་ཕྱིན་སོང་། ཅུང་ཟད་དམའ་ཙམ་བྱུང་ན་གོལ་འབེན་རྒོལ་ནང་ལ་བླུག་ཐུབ་པའི་གི་རེ་བ་བྱུང་སོང་། བོད་ཁྱིམ་རྩེད་རིགས་རུ་ཁག་ཨོ་གླིང་། བོད་ཁྱིམ་རྩེད་རིགས་རུ་ཁག་མདུན་སྐྱོད་བྱེད་བཞིན་པ་ཤག་རེ་བ་ཆེན་པོ། རེ་བ་ཆེན་པོ། ཨོ། བསྐྱར་དུ་སྐོར་ར་ཆགས་འདུག་དེ་ནས་རྣམ་པ་ཚོ་གཟིགས་བཞིན་པ་འདི་ཨ་ནི་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་རྩེད་ཐང་ནས་འདུག་བོད་ཀྱི་བརྙན་འཕྲིན་ཁང་གིས་ཐད་སྲིང་ཞུ་བཞིན་པ་རེད། གོང་དུ་ཞུས་པ་གཞིར་བཟུང་གིས་ད་ལྟའི་འདི་རྣམ་པ་ཚོ་གིས་གཟིགས་བཞིན་པ་འདི་ཨ་ནི་སྡེ་ཚན་ཀ་པའི་ནང་ལ་ཡོད་བསྡད་པའི་གི་ཨ་ནི་རུ་ཁག་གཉིས་རེད། ཉེན་ཁ་ལྗིད་པོ། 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 གོ་སྐབས་ཡག་པོ། ཨོ། བོད་ཁྱིམ་རྩེད་རིགས་རུ་ཁག་གིས་ཨ་ནི་གོལ་ཞེ་དྲག་ཡག་པོ་བླུགས་གནང་སོང་། བོད་ཁྱིམ་རྩེད་རིགས་རུ་ཁག་གིས་ཨ་ནི། བོད་ཁྱིམ་གྱི་རྒྱབ་སྐྱོར་བ་རྣམ་པ་ཚོ་གསུང་སྐད་སྐྱོན་བཞིན་པ་རེད་ཤག་བོད་ཁྱིམ་རྩེད་རིགས་རུ་ཁག་གོལ་1་དང་། མཚམས་འདི་ནས་ཨ་ནི་བོད་ཁྱིམ་རྩེད་རིགས་རུ་ཁག་གི་ནང་ལ་ནང་ཆ་གནང་གི་འདུག་སྟོད་གོས་ཨང་གྲངས་ལྔ་པ་དང་གཉིས་པ་ཕྱིར་ཐོན་དང་། 12་དང་13་ནང་ཞུགས། བཞི་དང་ཨ་ནི་སྐར་ཆ་7་འདུག་སེ་རྫོགས་བཞིན་པ་རེད། རྩེད་ཐང་སྟེང་གི་རྩེད་བཞིན་པའི་སྟོད་གོས་སེར་པོ་མཆོད་པ་དེ་ཨ་ནི་བོད་ཁྱིམ་རྩེད་རིགས་རུ་ཁག་དང་། ཨ་ནི་སྟོད་གོས་སྔོ་ནག་མཆོད་པ་དེ་ཨ་ནི་ཨོ་གླིང་རྩེད་རིགས་རུ་ཁག་རེད། ཨོ་གླིང་རྩེད་རིགས་རུ་ཁག་གིས་ཨ་ནི་གོ་ར་བའི་སྤོ་ལོ་སྟངས་འཛིན་ཐུབ་མེད་པ་སོང་ཙང་བོད་ཁྱིམ་རྩེད་རིགས་རུ་ཁག་ལ་གྲུ་ཟུར་རྡོག་རྡེག་ཨོ་གླིང་རྩེད་རིགས་རུ་ཁག་མདུན་སྐྱོད་བྱེད་བཞིན་པ། ཨོ་གླིང་རྩེད་རིགས་རུ་ཁག་མདུན་སྐྱོད་བྱེད་བཞིན་པ། ཨོ། བོད་ཁྱིམ་རྩེད་རིགས་རུ་ཁག་གིས་སྐྱབས་སྲུང་བའི་གི་སྤོ་ལོ་ཐིག་གི་ཕྱི་ལོགས་གཡུགས་པ་སོང་ཙང་ཨོ་གླིང་རྩེད་རིགས་རུ་ཁག་ཟུར་གཡུག་ཨོ་གླིང་རྩེད་རིགས་རུ་ཁག་སྟོད་གོས་ཨང་གྲངས་20་པ་རྒྱུག་བཞིན་པ་རེད་ཤག་སྟོད་གོས་ཨང་གྲངས་20་པ། བསྟན་འཛིན་ནོར་བུ་ལགས། སྟོད་གོས་ཨང་གྲངས་11། ཨོ། ཉེན་ཁ་ལྗིད་པོ། ཞེ་དྲག་མཆོང་གནང་སོང་། ནན་ཏན་པོ་སྙོབ་མ་སོང་། སྟོད་གོས་ཨང་གྲངས་11་པ་འདི་ཨ་ནི་འཇིགས་མེད་ལགས་རེད། འཇིགས་མེད་ལགས་མདུན་སྐྱོད་བྱེད་བཞིན་པ། བོད་ཁྱིམ་རྩེད་རིགས་རུ་ཁག་ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ཨོ། སྡེ་ཚན་ཀ་པའི་གི་ནང་ལོགས་ནས་ཨ་ནི་དེ་འདྲ་ཕྱོགས་བསྡོམས་ཀྱི་བརྒྱ་ཆ་4་ཞིག་ཡོད་པ་འདི་ཨ་ནི་ཝཱ་ཎ་རྩེད་འགྲན་རུ་ཁག་དང་ཨོ་གླིང་རྩེད་འགྲན་རུ་ཁག་དེ་ཆགས་འགྲོ་གི་ཡོད་པ་སོང་ཙང་མུ་མཐུད་ནས་ཨ་ནི་རྩེད་འགྲན་ནང་གནས་ཡས་ལ་ཨ་ནི་ད་ལྟའི་གི་རྩེད་འགྲན་འདི་གལ་ཆེན་པོ་ཆགས་འགྲོ་གི་རེད་ཞུ་ཡ་ཡིན། ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ཨོ། མཐོ་དྲགས་སོང་། ཅུང་ཟད་མཐོ་དྲགས་སོང་། ཨོ་གླིང་རྩེད་རིགས་རུ་ཁག་ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། སྟོད་གོས་ཨང་གྲངས་7་པ། ཉེན་ཁ་ལྗིད་པོ། ཨོ། ཞི་བ་དོན་ལགས་ཀྱིས་རང་མོས་རྡོག་རྡེག་ཞུ་ཡས་འདི། ཉེན་ཁ་ལྗིད་པོ། སྐོར་ར། ཨོ། ཉེན་ཁ་ལྗིད་སེ་སླེབས་སོང་། སྐོར་ར་གི་ཆ་གི་ཟིན་ཐུབ་མ་སོང་། ཨོ་གླིང་རྩེད་རིགས་རུ་ཁག་ལ་གོལ་བླུག་ཡས་ཀྱི་གོ་སྐབས་ཡག་པོ་ཅིག་རེད་དྲན་གྱི་འདུག་བོད་ཁྱིམ་རྩེད་རིགས་རུ་ཁག་མདུན་སྐྱོད་བྱེད་བཞིན་པ། མདུན་སྐྱོད་བྱེད་བཞིན་པ། མདུན་སྐྱོད་བྱེད་བཞིན་པ་རེད་ཤག་བོད་ཁྱིམ་རྩེད་རིགས་རུ་ཁག་གིས། ཞེ་དྲག་པོ་བཏང་གནང་སོང་། བོད་ཁྱིམ་རྩེད་རིགས་རུ་ཁག་ལ་གྲུ་ཟུར་རྡོག་རྡེག་བོད་ཁྱིམ་རྩེད་རིགས་རུ་ཁག་ལ་ཨ་ནི་ཐེངས་འདི་གི་རྩེད་འགྲན་ནས་རྣམ་པར་རྒྱལ་བ་ལ་ཨ་ནི་དེ་འདྲ་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་ད་ལྟའི་གི་འདི་གྲུ་ཟུར་རྡོག་རྡེག་འདི། གྲུ་ཟུར་རྡོག་རྡེག་ཨོ། སྐོར་ར་གིས་སྤོ་ལོ་ཞེ་དྲག་ཡག་པོ་གཡུག་གནང་སོང་། ཨོ་གླིང་རྩེད་རིགས་རུ་ཁག་ ཨོ། ཨོ་གླིང་རྩེད་རིགས་རུ་ཁག་ལ་ཟུར་གཡུག་སློབ་སྟོན་པ། བོད་ཁྱིམ་རྩེད་རིགས་རུ་ཁག་གི་སློབ་སྟོན་པ་དང་རྒྱབ་སྐྱོར་བ་ཚོ་གསུང་སྐད་སྐྱོན་བཞིན་པ་རེད་ཤག་ཨོ་གླིང་རྩེད་རིགས་རུ་ཁག་སྟོད་གོས་ཨང་གྲངས་11་པ་དོན་གྲུབ་བྱེད་བཞིན་པ། མཚམས་འདི་ནས་ཨ་ནི་དེ་འདྲ་གྱེས་ཆད་ཀྱི་དུས་ཡུན་སྐར་མ་70་དང་ཨ་ནི་སྐར་མ་3་གྱི་འཕར་མའི་གི་དུས་ཚོད་དེ་རྫོགས་ནས་ཨ་ནི་དེ་འདྲ་རྩེད་དཔང་པའི་གི་མཐའ་མའི་ཤུ་སྒྲ་འདུག་སེ་གྲགས་གནང་སོང་། བོད་ཁྱིམ་རྩེད་འགྲན་རུ་ཁག་དེ་ཨ་ནི་གོལ་1་དང་ཨ་ནི་ཨོ་གླིང་རྩེད་འགྲན་རུ་ཁག་དེ་གོལ་1་1་དང་གཅིག་གི་བར་ལ་འདུག་སེ་རྩེད་འགྲན་འདུག་སེ་རྫོགས་གནང་སོང་ཟེར་ཞུ་ཡ་ཡིན། འདི་ནི་རྣམ་པ་ཚོས་གཟིགས་བཞིན་པའི་གི་རྩེད་འགྲན་འདི་བོད་ཁྱིམ་རྩེད་འགྲན་རུ་ཁག་དང་ཨ་ནི་ཨོ་གླིང་རྩེད་འགྲན་རུ་ཁག་གི་བར་ལ་འདུག་སེ་རྩེད་འགྲན་འགྲོ་བཞིན་པ་རེད།